མི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་གུས་མོ་ང་རང་གི་བརྙན་ཐུང་ལ་ཡང་བསྐྱར་མཇལ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་མོ་ང་རང་གི་བརྙན་ཐུང་འདི་ལྟ་མཁན་གསར་པ་འདྲ་ཞིག་ན་ཨ་ནི་གུས་མོ་ང་རང་མིང་ལ་བུ་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ད་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་མ་མཇལ་ཡུན་རིང་ཚང་མ་ལ། ད་དེ་རིང་གུས་མོ་ང་རང་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ད་དེ་ང་རང་ཅིག་ཆགས་ཀྱི་མེད། ད་ལྟ་བརྙན་ཐུང་དེ་ཨ་ནི་ངེད་རང་གི་ད་གྲོགས་པོ་ཅིག་ཆེད་དུ་བརྙན་ཐུང་དེ་བཟོས་པ་ཡིན། ངའི་གྲོགས་པོ་དེ་མིང་ལ་བསྟན་འཛིན་ཟླ་བ་རེད། ཨ་ནི་ཁོ་རང་ཆེད་དུ་དེ་བརྙན་ཐུང་དེ་ག་རེ་བྱས་ནས་བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་ཉེ་ཆར་རང་ཁོ་རང་གི་ཨ་མ་ལགས་ཡོད་རེད། ཨ་མ་ལགས་ད་ལྟ་ལོ་70་ཆགས་རོགས་ཡོད་རེད་ཡ། ཨ་ནི་ཨ་མ་ལགས་ལོ་70་མ་ཆགས་སྔོན་ལ་ཨ་ནི་ཁ་སང་རང་ཉེ་ཆར་ཚེས་29་ཉིན་མོ་དེ་ལ་ཨ་ནི་ཨ་མ་ལགས་ཀོ་བིད་ན་ཚ་ན་ནས་པོ་ཟི་ཊིབ་ན་ནས་ཨ་ནི་ནད་ཡམས་དཔེ་ཤུགས་ཆེན་པོ་ཅིག་ཆགས་འདུག་ཀོ་བིད་ན་ཚ་དེ་པོ་ཟི་ཊིབ་ཆགས་བྱས་ཨ་ནི་འོ་དེ་ཉིན་མོ་རང་ལ་ཨ་ནི་དབུགས་བཏང་ཡ་དེ་དཀའ་ལས་དཔེ་ཁག་པོ་ཆགས། ཁག་པོ་ཆགས་བྱས་ནས་ལམ་སང་སྨན་ཁང་ལ་ཁྲིད་བཞག་རོ། སྨན་ཁང་མན་ཌི་ལ་ཁྲིད་བཞག་སྤྱིར་བཏང་ཁོ་རང་ཚོ་མཚོ་པདྨ་བསྡད་དགོས་རེད། ཨ་ནི་མཚོ་པདྨ་དེ་ཁོ་རང་ཚོ་སྤྱིར་བཏང་གི་ནང་ཏན་ཏན་ཅིག་ཡོད་མ་རེད། ནམ་རྒྱུན་ནི་དངུལ་སྤྲད་བསྡད་བཞག་མཁན་ཅིག་རེད། ནང་གཉེན་ཚང་གཡར་བསྡད་དགོས་རེད། ཨ་ནི་ཁོ་རང་ཚོ་ནང་སྟོན་དེ་ཁ་ཅིག་ཡོད་མ་རེད། ནང་ལ་པཱ་ལགས་ཨ་མ་ལགས་ཨ་ནི་ཁོ་རང་བརྩིས་ནས་མི་གསུམ་ཡོད་རེད། ཨ་ནི་དེ་འདྲ་ཆགས་དུས་ག་ལ་ཁོ་རང་ཚོ་ནམ་རྒྱུན་གྱི་གནས་སྟངས་བརྗོད་ལ་འོ་དེ་ནམ་རྒྱུན་ད་ཟ་ཁང་འགྲོ་རྒྱུ་ནི་འཚོ་བ་སྐྱེལ་བསྡད་དགོས་རེད། ཨ་ནི་2020་ནས་བྱས་ནས་ད་ནད་ཡམས་རྐྱེན་པས་ད་དེ་འདྲ་འགྲོ་ལས་ཀ་མ་བྱེད་དུས་སྐབས་ལ་ཨ་ནི་ནང་ལ་བསྡད་བྱས་ཨ་ནི་དངུལ་གྱི་ཏིས་དཀའ་ངལ་འགྲོ་ཡང་མང་པོ་འཕྲད་ཡོད་ས་རེད། ཨ་ནི་དེ་འདྲ་ཆགས་དུས་ག་ལ་ཨ་ནི་ད་ལྟ་གི་ད་གནས་སྟངས་དེ་ཨ་མ་ལགས་ད་ཁ་སང་རང་ནད་ཡམས་རྐྱེན་པས་ན་བྱས་ཨ་ནི་སྨན་ཁང་ལ་ཁྲིད་ནས་ཉི་མ་12་སྨན་ཁང་ལ་ICU་ནང་ལྷག་འདུག་དབུགས་བཏང་ཡ་དཀའ་ལས་ཁག་པོ་འཕྲད་བྱས། ཨ་ནི་ཉེ་ཆར་ཚེས་11་ད་ལྟ་ཚེས་འདི་ཉིན་མོ་དེ་ཚེས་11་དགོང་དག་སྤྱི་ཟླ་7་པ་ཚེས་11་དགོང་དག་ཆུ་ཚོད་5་དང་སྐར་མ་25་ལ་ཨ་ནི་ཨ་མ་དབུགས་བཏང་དཀའ་ལས་ཁག་པོ་ཕྱིན་བྱས་ཨ་ནི་འདས་གྲོངས་སུ་ཕྱིན་འདུག་ད་དེ་འདྲ་ཆགས་དུས་སྐབས་ལ་ད་ལྟ་སང་ཉིན་གཟའ་ཕུར་བུ་རེད་བ། གཟའ་ཕུར་བུ་ཉིན་མོ་དེ་ལ་ནི་ཨ་མ་གི་ད་ལྟ་དེ་ག་ལ་ཕུང་པོ་བྲལ་ཡ་དེ་གཟའ་ཕུར་བུ་ལ་དུས་ཚོད་འཁེལ་ཤག་དེ་འདྲ་ཡིན་དུས་ག་ལ་ད་མི་གྲོངས་ཚར་བའི་རྗེས་ལ་ད་ཅིག་ཞབས་བརྟན་དང་ཚོགས་དང་ཅིག་སྦྱིན་པ་བཏང་ཡ་དེ་འདྲ་མང་པོ་དཔེ་བབས་ཤག་རོ། ཨ་ནི་དེ་འདྲ་ཡིན་དུས་ག་ལ་ད་ཁོ་རང་འགྲོ་ཆ་བཞག་ན་ད་ལྟ་ད་ལོ་གཞི་ནས་ད་མཐོ་སློབ་ཐོན་ཚར་ཆོག་པོ་ཞིག་རེད། མཐོ་སློབ་ཐོན་བྱས་ཨ་ནི་ད་ལྟ་ལས་ཀ་དེ་འཚོལ་བཞིན་པ་ཅིག་རེད་རོ། ཨ་ནི་ལས་ཀ་དེ་ད་ལྟ་འཚོལ་བཞིན་དུས་ག་ལ་ད་ཁོ་རང་ལ་ལས་ཀ་ད་ལྟ་དམིགས་བསལ་གྱི་ཡོད་མ་རེད། ཨ་ནི་ཁོ་རང་ལ་ཅིག་ད་ལྟ་ལས་ཀ་རག་རེད་རོ། ཨིན་ཊར་བིའུ་སྤྲད་ལས་ཀ་ཅིག་རག་ཤག་རོ། ལས་ཀ་དེ་རག་པ་དང་ཨ་ནི་ཏག་ཏག་ཨ་མ་ན་བ་སྐབས་ཐོག་འཁེལ་བྱས་ཨ་ནི་ལས་ཀ་ལ་ཁོ་འགྲོ་ཐུབ་མི་འདུག་ཨ་ནི་ལས་ཀ་ད་ལྟ་ཁོ་རག་ཡོད་ས་མ་རེད། དེ་བྱས་ནས་ཨ་ནི་ཁོ་རང་ད་ཨ་མ་ན་བྱས་ཨ་ནི་ཨ་མ་འདས་གྲོངས་སུ་ཕྱིན་བྱས་ནས་ཨ་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་ཤག་ཨ་ནི་དེ་འདྲ་ཡིན་དུས་ག་ལ་ཨ་ནི་ཁོ་རང་གི་ད་ལྟ་དེ་ནང་ག་ཅིག་ཨེ་ཀོན་ཅིག་ཡོད་ར། ད་བེང་ཅིག་བེང་ཨེ་ཀོན་དེ་ཨ་མ་མིང་ལ་ཡོད་ས་ར། ཨ་མ་མིང་ལ་ཡོད་དུས་ག་ལ་ཨ་མ་ཅིག་ད་ལྟ་ཌེཐ་སར་ཊི་ཕི་ཀེཊ་རག་མི་འདུག་ཨ་ནི་འདི་མ་རག་དུས་བེང་གི་དངུལ་སྤྲད་ཀྱི་མ་རེད་ལབ་ལབ་ཤག་ར། དེ་འདྲ་ཡིན་དུས་ག་ལ་ཨ་ནི་ད་ལྟ་དཔེ་ཛ་དྲག་འཁེལ་བསྡད་དུས་ག་ལ་ད་ཁོ་རང་དཔེ་འུ་ཐུག་ཐབས་ཟད་འཁེལ་ནས་ད་ང་ཚོ་རོགས་པ་དེ་ཚོ་ལ་ད་ང་རོགས་པ་བྱེད་རོགས་བྱེད་དེ་འདྲ་ཕར་ཚུར་ལབ་བསྡད་ཤག་ཨ་ནི་དེ་འདྲ་བྱེད་དུས་ག་ལ་ཁོ་རང་གིས་ང་ལ་རེ་བ་འདྲ་བྱས་སོང་ར། ད་ཁྱེད་སྐུ་མཁྱེན་ང་ལ་རོགས་པ་ཞིག་བྱེད་རོགས་བྱེད་དང་ཨ་འདྲའི་བརྙན་ཐུང་ཅིག་བཟོས་ནས་ད་གང་བྱུང་བྱུང་ཅིག་ད་མང་པོ་མེད་ནས་ད་ཏོག་ཙམ་ཅིག་བྱུང་ནས་ད་ཁོ་རང་ལ་ཕན་ཐོགས་འགྲོ་ར། ད་འོ་དེ་ཁོ་རང་འགྲོ་ནས་ད་ལྟ་ལས་ཀ་བྱེད་འོ་མ་ར། ཨ་ནི་ད་པཱ་ལགས་དང་པཱ་ལགས་ཡང་ལོ་ཡ་ཨ་ཆེན་པོ་ཡིན་དུས་ག་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་སུ་ཡིན་ནའི་ཨ་ནི་ནད་ཡམས་འདི་རྐྱེན་པས་ད་མི་ཚང་མ་ལ་དཀའ་ངལ་འདྲ་ཞིག་འཕྲད་ད་འཕྲད་བསྡད་ཡོད་རེད། ཡིན་ནའི་ང་ཚོ་བོད་པ་སྤྱི་ཚོགས་ཚང་མ་ཕར་ཚུར་རོགས་པ་འདྲ་བྱེད་ཐུབ་ན་ཨ་ནི་འདི་ག་ལ་འོ་རེད། ཚང་མ་ཕར་ཚུར་རྗེས་མ་ཕར་ཚུར་ག་རེ་ཡིན་ནའི་ཕན་ཐོགས་འགྲོ་ར། དེ་འདྲ་ཡིན་དུས་ག་ལ་ཁོ་རང་སྙིང་རྗེ་ང་ལ་རེ་བ་ཅིག་བྱས་ནས་ད་ཁོས་བརྙན་ཐུང་ཅིག་བཟོས་ནས་ང་ལ་རོགས་པ་ཅིག་བྱེད་རོགས་བྱེད་ད་ལབ་སོང་ར། ད་ངེད་རྣམ་པ་ཡ་ཡ་ཡིན་ད་ཡིན་ངས་ཞུ་དགོས་ལབ་ཡིན་ར། ཨ་ནི་དེ་འདྲ་ཡིན་དུས་ག་ལ་ཁོ་རང་ཡང་ཅིག་ད་མཚོ་པདྨ་ནས་རེད། ཨ་ནི་ཁོ་རང་ག་ཅིག་ད་ལྟ་དེ་བེང་དེ་ད་ལྟ་ལས་ཀ་ཆགས་མི་དུས་ག་ལ་ཁོ་ལ་དངུལ་ཛ་དྲག་ཅིག་མང་པོ་དགོས་འདུག་ར། ཡ་དངུལ་ཧོབ་ཏུ་ག་མང་པོ་དགོས་རེད་ལབ་དུས་ག་ལ་ཅིག་མང་པོ་དགོས་དུས་ནི་ཁོ་སྙིང་རྗེ་སྤུན་ཀྱག་འགྲོ་དང་སོགས་པ་དང་ཨ་ཞང་ཨ་ནེ་དེ་འདྲའི་སྤུན་ཀྱག་མང་པོ་དེ་འདྲ་ཡོད་མ་རེད། སྤུན་ཀྱག་ཆེ་མི་འདུག་ག་ལ་ད་དབྱར་ས་སྡོད་ས་དེ་འདྲ་ཅིག་མི་འདུག་ག་ལ་དཔེ་ཐབས་སྡུག་ཆགས་བསྡད་ཤག་ད་གནས་སྟངས་དཔེ་སྐྱོ་བོ་ཆགས་བསྡད་འདུག་ད་དེ་འདྲ་ཡིན་དུས་ག་ལ་ཨ་ནི་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་རེ་བ་ཞུ་ཡ་ཡོད། ཨ་ནི་ངེད་ཀྱི་གྲོགས་པོ་ལ་ཨ་ནི་རོགས་པ་བྱེད་རོགས་གནང་དང་། ཨ་ནི་གང་མང་མང་སྒོར་མོ་1་2་སྒོར་མོ་10་ག་ཚོད་ནས་ཌོ་ནེ་ཤན་ཞལ་འདེབས་ཞལ་འདེབས་རེད་རོ། ག་ཅི་ནས་ན་ཞལ་འདེབས་ལ་གང་མང་ཉུང་ཡོད་མ་རེད། སོ་སོ་ག་ཚོད་སྤྲད་སྤྲད་ཡིན་དུས་ག་ལ་རྣམ་པ་ལྷན་རྒྱས་ཚོ་སྐུ་མཁྱེན་ངའི་གྲོགས་པོ་ལ་ཨ་ནི་རོགས་པ་བྱེད་རོགས་བྱེད། ཨ་ནི་ཁོང་ལ་ཡིན་གཅིག་མིན་གཅིག་སྙིང་རྗེ་ཁོ་རང་གི་ཨ་མ་ཆེད་དུ་ད་ཨ་མ་གྲོངས་ཚར་རེད། ད་གྲོངས་ཚར་བའི་རྗེས་ལ་ད་ཞབས་བརྟན་དེ་ཚོ་ཚགས་ཚུད་པོ་ཡག་པོ་བྱུང་བ་ཞིག་རྣམ་པ་ལྷན་རྒྱས་ཚོ་གིས་རོགས་པ་གནང་རོགས་གནང་། ཨ་ནི་ངེད་ཀྱིས་ད་ཁོ་རང་ག་ཅིག་སྤྱིར་བཏང་ཁོ་རང་ལ་ཡུ་ཊུབ་ཡོད་རེད། ཡིན་ནའི་ཡུ་ཊུབ་དེ་ད་ད་ལྟ་ ཁོ་རང་ངས་དེ་གསུམ་སྟོན་འོ་ར། ཁོ་ཡུ་ཊུབ་ཡོད་རེད། ཡིན་ནའི་ཡུ་ཊུབ་དེ་ཁོ་ད་ལྟ་བེད་སྤྱོད་ད་ལྟ་བླུགས་ཡོད་མ་རེད། བརྙན་ཐུང་དེ་འདྲ་ཁ་ཅིག་ནི་ཨ་མ་གྲོངས་ཚར་ལ་ཨ་ནི་ཁོ་བརྙན་ཐུང་བཟོ་ཡ་རག་མི་འདུག་ཞེ་དྲག་ཞེ་དྲག་མང་པོ་ཡོད། ཨ་ནི་འདི་མ་བྱས་ན་རྣམ་པ་ལྷན་རྒྱས་ཚོ་རྗེས་ལ་ཁོ་རང་བརྙན་ཐུང་དེ་དང་འགྲོ་ནས་ཨ་ནི་ཁོ་གི་དེ་ཡོད་ར། ཨ་མ་དང་ཁོ་རང་གཉིས་བར་གྱི་འབྲེལ་བ་དེ་ཚང་མ་ཨ་ནི་ཁྱེད་རང་ཚོ་རྣམ་པ་ལྷན་རྒྱས་ཚོ་འོ་དེ་མ་ནས་ཧ་གོ་གི་རེད། ཨ་ནི་ད་ལྟ་ངེད་ཀྱིས་ད་རྣམ་པ་ལྷན་རྒྱས་ཚོ་སྐུ་མཁྱེན་རོགས་པ་གང་མང་མང་བྱེད་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་དངོས་སུ་གི་བསྐུར་བ་ཡིན་ཏེ་དེ་བ་ལ་ད་ངེད་ཀྱིས་ག་ལབ་རེད། ཁོ་རང་ག་ཅིག་ཨེ་ཀའུན་ཊི་ག་ཅིག་UPI་འགྲོ་དང་མེད་ན་ནམ་བར་འགྲོ་ཅིག་ནས་ཁོ་རང་ལ་སྐད་ཆ་དྲིས་རོགས་ཡ། ཨ་ནི་ཌི་སི་ཀི་རིབ་ཤན་ནང་བཞག་བཞག་འོ། རྣམ་པ་ལྷན་རྒྱས་ཚོ་སྐུ་མཁྱེན་གང་མགྱོགས་མགྱོགས་ཞལ་འདེབས་གནང་རོགས་གནང་། རོགས་པ་བྱེད་རོགས་གནང་། ཁ་ཅིག་ན་ད་ལྟ་འདི་དཔེ་ཛ་དྲག་ཁེལ་བསྡད་འདུག་ར། ད་སང་ཉིན་ཕུང་པོ་སྤྲད་ཡ་རེད། ཨ་ནི་ཞབས་བརྟན་དང་ཚོགས་ཚང་མ་བྱེད་དགོས་ཡོད་དུས་ད་བྱེད་ཐུབ་ཀྱི་མ་རེད། དེ་འདྲའི་དཔེ་ཁག་པོ་ཛ་དྲག་དཔེ་ཆགས་བསྡད་ཤག་སྤྱིར་བཏང་གི་ཁོ་རང་ཨ་འདྲའི་མི་ལ་སློང་ད་ག་ལབ་རེད། ད་ལྟ་བར་དུ་རོགས་པ་བྱེད་ད་དེ་འདྲའི་ལབ་མྱོང་ཡོད་མ་རེད། སྤྱིར་བཏང་གི་ཁོ་རང་ཚོ་ནང་མི་པཱ་ལགས་ཨ་མ་བུ་གསུམ་ཡང་ད་ག་ལབ་རེད། ཨེ་འདྲ་འགྲོ་ཅིག་འཚོ་བ་འགྲོ་ཅིག་སྐྱེལ་ནས་ད་ཟ་ཁང་འགྲོ་ཅིག་དེ་འདྲ་བྱས་ནས་ད་ད་ལྟ་བར་འཚོ་བ་སྐྱེལ་ཕྱིན་པ་ཅིག་རེད། ཨ་ནི་གཞན་པ་ལ་རོགས་པ་བྱེད་ད་དེ་འདྲ་ཡང་ད་ཨེ་འདྲ་གནས་སྟངས་ཐབས་སྡུག་དེ་འདྲ་ཆགས་ཡོད་མ་རེད། ད་ད་ལྟ་དེ་ལ་ད་གནས་སྟངས་ཨེ་འདྲ་འགྲོ་ཆ་ནས་ད་མ་བཟོས་རང་བཟོས་ད་ཀ་མེད་འགྲོ་ཅིག་ཁེལ་སོང་ར། ཁོ་རང་གིས་ཡིན་གཅིག་མིན་གཅིག་ཨེ་འདྲ་ཅིག་བཟོས་རོགས་བྱེད་ད་སྐུ་མཁྱེན་དེ་འདྲ་ལབ་སོང་། རྣམ་པ་ལྷན་རྒྱས་ཚོ་དོགས་འདྲི་དང་ག་རེ་ཡོད་པ་ཡིན་ན་ངེད་ཀྱི་བ་ལ་ཕེ་སི་བུག་ID་དང་ཨིན་སི་ཊ་གྷ་རམ་དང་དེ་འདྲའི་ག་ཅིག་ID་ཡོད་རེད། རྣམ་པ་ལྷན་རྒྱས་ཚོ་དོགས་འདྲི་ཡོད་ན་དེ་མ་ནས་ང་ལ་སྐད་ཆ་དྲིས་ནས་འགྲིག་གི་རེད། ཁ་ཐུག་ར། སྐུ་མཁྱེན་ཡིན་གཅིག་མིན་གཅིག་གང་མང་མང་རོགས་པ་བྱེད་རོགས་གནང་། ཨ་ནི་ངེད་ཀྱི་ང་རང་བརྙན་ཐུང་འདི་ལས་ངེད་ཀྱི་མོ་ནི་ཊའི་ཟེ་ཤན་འདི་ཨོཕ་བཞག་ཞོར་རོ། རྣམ་པ་ལྷན་རྒྱས་ཚོ་བསམ་གྱི་ཡོད་ཀྱི་རེད། ཡང་མོ་རང་ཆེད་དུ་དངུལ་སློང་གི་ཡོད་ན་ག་འདྲ་ཡིན་ན་བསམ་སྲིད་ཀྱི་རེད་ཡོ། འདི་ང་རང་ཆེད་དུ་མེད། ང་རང་གྲོགས་པོ་རང་ཆེད་དུ་བྱེད་ཀྱི་ཡོད་སོང་ཙང་ངེད་ཀྱི་ང་རང་ཆེད་མོ་ནི་ཊའི་ཟེ་ཤན་འདི་ཡང་ངས་ཨོཕ་བཞག་བཞག་ཡོད། རྣམ་པ་ལྷན་རྒྱས་ཚོ་སྐུ་མཁྱེན་གང་མང་མང་རོགས་པ་བྱེད་རོགས་གནང་། ངའི་རོགས་པ་གྲོགས་པོ་ལ། ཨ་ནི་ཚང་མ་ད་ནད་ཡམས་འདི་རྐྱེན་པས་ད་ཚང་མ་གང་མང་མང་ལྕགས་པོ་གནང་རོགས་གནང་། ཁ་རས་ཡང་སེ་ཡང་སེ་གྱོན་ཡ་དང་། ཨ་ནི་སོ་སོ་ལག་པ་ཡང་སེ་ཡང་སེ་བཀྲུ་ཡ། ཨ་ནི་གང་མང་མང་སོ་སོ་ལྕགས་པོ་གནང་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་འགྲོ་གི་ཡིན།